ཡ་ཀོ་མ་འོ་སོ་དངོས་བཟང་གཏམ་རྒྱུད་ཁ་ཚན་ཤག་གི་ཤེས་མཚམས་ཡིན་ན། དེ་ནས་ད་ཁོ་གི་རྫོགས་དགོན་དེ་ན་བུ་རྒྱུད་དེ་ན་ཆུང་མ་རེད། ད་དེ་སོགས་ཐམས་ཅད་རྩ་མི་ཆོག་པའི་སྐབས་དེ་འདྲ་ཅི་རེད། དེ་ལས་དེ་ནས་སྐབས་སུ་བབ་པ་འདྲ་རྫོགས་དགོན་དེ་ན་ད་ཁོ་གི་བུ་དེ་དེ་ནས་ད་རྒྱ་རྒན་མི་དེ་འདྲ་མ་རེད་གི། ད་ལ་ལ་འུ་ཐུག་རྫོགས་ལེ་རེད། ད་སྔོན་མ་སྐད་ཆ་རེད། ད་དེ་འདྲ་ཨ་ཡང་གི་རེད་གོ་འོང་དུས་དེ་ལ་ད་དེ་སོགས་དེ་ན་ཉོག་ལ་བུད་སོང་པའི་སྐབས། དེ་ནས་རྒྱ་རྒན་མ་དེ་ལ་ཐུག་ད་རྒྱ་རྒན་མ་དེ་འདྲ་རྫོགས་དགོན་དེ་ན་ལོ་70་ཁ་ལ་བུད་བསྡད་པ། དེ་ནས་མ་གཉིས་ར་ལོང་བསྡད་པ། ད་ཁོ་གི་རྫོགས་དགོན་དེ་ན་སྐུ་འགྲོ་རེད་གི། ད་མ་རྒན་ཡིན་དུས་དེ་ལ་ད་ཁོ་སྔོན་མ་ད་འདྲ་དེ་འདྲ་ཡོང་ས་མཛད་བསྡད་ན་ད་དེ་སོགས་ཐམས་ཅད་ཕར་གསལ་བཤད་བརྒྱབ། ཨོ་ད་དེ་འདྲ་བྱས་པ་རེད། དེ་ནས་རྒྱ་རྒན་མ་གི་ཨོ་ཟེར་ད་གོ་བརྡ་ཐོབ། ད་དེ་འདྲ་ཅིག་རེད་རེད། ད་ནས་རྒྱ་རྒན་མ་གི་ད་ལོ་རྒྱུས་བཤད་ཡོང་རེད། ད་ཆི་བཤད་ཡོང་རེད་ཟེར་ན་དེ་ན་ད་ཁྱོད་སྐབས་དེ་དུས་འཛིན་བཟུང་གཏོགས་ཚར་ནས་ཉི་མ་ཁ་ཤས་རེ་གི་རྗེས་དེ་ནས་ཟེར། དེ་ནས་ད་ཁོང་གི་བུ་རྒྱུད་རེད་ལ་སོགས་པ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་སྐད་ཆ་དྲི་རྒྱུ་འདྲ་བོ་དེ་ནི་ད་གནས་ཚུལ་ཛ་དྲག་གི་སྐབས་ད་དེ་འདྲ་ཅིག་རེད་ཟེར། དེ་རུ་ར་གི་ཉི་མ་ཞིག་ལ། དེ་ནས་ད་ཁྱོད་ཀྱི་ཆུང་མ་དེ་ད་མོ་དེ་ས་ལ་རྩིབ་ཏུ་བསྡད་ཟེར། ཨ་ཉོ་བུ་དེ་ཁྲིད་དགོས་ཟེར། ཁྲིད་བསྡད་ནས་དེ་ནས་བུ་དེ་འདྲ་ཡིན་དེ་ན་ཉི་མ་གཅིག་ལ་ད་མོ་ལ་ཁྱེད་ཚོ་གོ་ལ་ཉ་ར་བ་རོགས་ཟེར་ནས་བསྐྱོད་དགོས་ཟེར། དེ་ནས་མོ་རྫོགས་དགོན་དེ་ན་ད་མོ་རྒད་པོ་ར་འཛིན་བཟུང་གཏོགས་པ་དེ་ད་མོ་ར་འཛིན་བཟུང་གཏོགས་འགྲོ་ན་ར་ཤི་ས་མི་གདའ། གང་ལྟར་སྐད་ཆ་དེ་འདྲ་མང་པོ་རེ་དྲིས། ད་ནང་སྒོ་ཉི་མ་དྲོ་སོང་ལ་ད་མོ་དེ་ས་ལ་རྩིབ་འོང་ན་དེ་འདྲ་བྱས་པ་གི་བདག་ཉེན་རྟོག་པ་དེ་ཚོ་ཐམས་ཅད་ཀྱིས། དེ་ནས་གང་ལྟར་དེ་ལ་ཉི་མ་དེ་རིང་འདྲ་ཡིན་དེ་ན་མོ་རྒད་པོ་འཛིན་བཟུང་གཏོགས་འགྲོ་ཅིག་དེ་གའི་དོན་དག་རེ་གི་དབང་གིས་དེ་ནས་ས་ཆ་གཞན་པ་རེ་ལ་ད་མོ་དོན་དག་རེ་སྒྲུབ་འགྲོ་དགོས་ཀྱི་ཡོད། དེ་རུ་བའི་འོང་དུས་དེ་ལ་དེ་རིང་ཉི་མ་ལ་དེ་ནས་ད་ཁྱོད་ཀྱི་མོའི་བུ་ར་ད་དེ་ཉ་ར་བའི་འདུག་རོགས་ཟེར་ནས་མོ་ལ་བསྐྱོད་དགོས་ཟེར་གི་ཟེར། དེ་ནས་ཁྱོད་ཀྱི་རྫོགས་དགོན་དེ་ན་ད་བུ་མོ་དེ་ཆེ་བ་ཞག་ལ་མཛད་དེ་ནས་མོ་གི་ཕ་སྐད་ཆ་རེ་དྲིས་ལན་ཡིན་ཟེར་གི་ཟེར། བུ་མོ་རྫོགས་དགོན་དེ་ན་སྐབས་དེ་དུས་ད་ལོ་ཚིགས་འདྲ་རེ་མ་གཏོགས་རེ་མེད་དུས་དེ་ལ། དེ་ནས་དེ་ཙེ་དྲིས་དུར་བའི་འོང་དུས་དེ་ལ་བུ་མོ་དེ་འདྲ་རྫོགས་དགོན་དེ་ན་མོ་གི་ད་རོ་རོ་གཞན་པ་རེ་ལ་དབུ་ཡིན་དེ་ལ་ཡིན་ཟེར་གི་ཟེར། དེ་ནས་གཞན་གཏོང་ས་དེ་འདྲ་རྫོགས་དགོན་དེ་ན་ད་ཡང་ཁོང་གི་ད་གྲྭ་པ་གི་རྐུན་མ་དེ་འདྲ་མ་རེད་གི། ད་ཡང་ཁྱམ་གི་ད་དེ་འདྲ་མི་ནག་མོ་རེ་རེད་ཟེར། ཨོ་ད་དེ་ལ་རྫོགས་དགོན་དེ་ན་བུ་རྒྱུད་ཡོད་ལ་མ་རེད་ཟེར་དུས་དེ་ལ་ད་དེ་གས་དེ་ནས་མོ་ལྕགས་རྟ་ཤོང་དེ་ནས་མོ་ད་ས་ལ་རྩིབ་ཏུ་བསྡད་ཟེར་གི་ཟེར། ད་ཁྱོད་ར་ཕལ་ཆེར་འཛིན་བཟུང་གཏོང་འགྲོ་རྒྱུ་དེ་འདྲ་ཅིག་ཡིན་ས་རེད། ད་ཁོང་གིས་མང་པོ་རེ་ལ་སྐད་ཆ་དྲིས་དེ་འདྲ་བྱས་པ་གི་ད། གང་ལྟར་དེ་ལ་དུར་བའི་འོང་དུས་དེ་ལ་དེ་ནས་ཁྱོད་བཟུང་སོང་ལ་སོགས་པ་རེད་སོང་ནི་ན་ཁྱོད་བུ་རྒྱུད་ཐམས་ཅད་ལ་བཏང་འདུག་མོ་ལ་མ་རེད། ད་མོ་ལ་རྫོགས་དགོན་དེ་ན་ཡང་བུ་རྒྱུད་ཡོད་ལ་མ་རེད། དུར་བའི་འོང་དུས་དེ་ལ་ཁྱོད་ཀྱི་བུ་མོ་བར་དེ་ནས་མོ་ལ་ད་གཞན་རྒྱ་ཡིན་རྫོགས་ནང་ན་སློང་མོ་རྒྱབ། ད་དེ་འདྲ་བྱས་བ་འགོས་ཨ། དེ་ནས་མོ་གི་རྫོགས་དགོན་དེ་ན་ད་དེ་དྲག་ལ་དེ་བསམ་དེ་ནི་དེ་ནས་དེ་ལ་དབྱིན་བཞག་ལ་ཡིན་ཟེར་གི་ཟེར། ཨོ་བུ་མོ་རྫོགས་དགོན་ད་དུར་བ་ནི་དབྱིན་བཞག་ལ་ཡིན། དེ་ནས་བུ་ཨར་རྫོགས་དགོན་དེ་ན་ད་ཉི་མ་དེ་རིང་ཁྱོད་ཀྱི་ཅ་ཧ་ར་བའི་འདུག་རོགས་ཟེར། དེ་ནི་ད་མོ་ལ་བཅོས་དེ་ནི་དེ་ནས་ད་སོང་དེ་ཟེར་གི་ཟེར། ད་ཉི་མ་དེ་ནས་བཟུང་སྟེ་དེ་ནས་རིག་རྒྱུ་མི་གདའ་གོ་རྒྱུ་མི་གདའ་ཟེར་གི་ཟེར། ད་ཁྱེད་གཉིས་ཀྱི་ཁང་པ་འོ་ས་ལ་འགྲོ་དུར་བའི་འོང་དུས་དེ་ལ་ནི་སྒོ་གཟེར་མ་རྒྱབ་ཀྱི་ད་དེ་ན་ནི་འོ་ས་མི་གདའ། ཨོ་དེ་ནས་ག་ན་སོང་འོང་ནི་རྩ་བ་ཉིད་ནས་ཤེས་མ་རེད། དེ་ནས་ཉི་མ་གཅིག་སོང་གཉིས་སོང་རེད་འོང་དུས་དེ་ལ་གང་ལྟར་མོའི་རྩ་ལ་ལྷག་བསྡད་པ་དེ་འདྲ་རེད་མ་གཏོགས་པ་གི་དེ་ནས་ད་མོ་རེད་འོང་རྒྱུ་གོ་འོང་རྒྱུ་མི་གདའ་ཟེར་གི་ཟེར། ད་འཛིན་བཟུང་གཏོགས་སུ་འོང་ན་ར་ཤེས་མ་ཐེ་མེད་ན་ར་ཤེས་མ་ཐེ། གང་ལྟར་དེ་ལ་ཨུ་རུ་ཏུ་རུ་རྫོགས་ལེ་རེད་ནི་འོ་མ་ཐེ་ཟེར་གི་ཟེར། དེ་ནས་དེ་མཚམས་ནས་འདི་རྫོགས་དགོན་དེ་ན་ད་མོའི་བུ་ར་བཟུང་སོང་ལ་རེད་ཟེར་གི་ཟེར། མོའི་བུ་བཟུང་ལེ་མ་ཚད་པ་གི་མོའི་རྒད་པོ་ར་བཟུང་སོང་ལ་རེད་ཟེར་གི་ཟེར། ད་ཁོ་ཕ་ཡུལ་གཉིས་བཟུང་སོང་ལ་རེད་ཟེར་གི་ཟེར། ད་ནས་ད་བུ་གི་འདུག་རོགས་ད་ཁོང་ཟེར་གི་མནའ་མ་ཨོ་ད་དེ་ཁོ་གཉིས་མ་གཏོགས་ལ་མ་རེད་ཟེར་གི་ཟེར། ཨོ་ད་ནས་ད་དེ་གའི་མཚམས་ལ་ལོ་ར་གི་རྗེས་དེ་ནས་ད་མོ་གི་རྒད་པོ་དེ་དེ་ནས་བཙོན་དོང་ནས་ལ་ཤི་སོང་ལ་རེད་ཟེར་གི་ཟེར། མོའི་བུ་འདི་རྫོགས་དགོན་དེ་ནས་ཉི་མ་ད་རུང་བ་དེ་ནས་ད་བཙོན་གྲོལ་ཐུབ་མེད་པ་ཨོ་ད་དེ་འདྲ་ཅིག་རེད་ཟེར་གི་ཟེར། གོ་རྒྱུ་རིག་རྒྱུ་ལ་མ་རེད་ཟེར་གི་ཟེར། དེ་ནས་སྐབས་སུ་བབ་པ་འདི་རྫོགས་དགོན་དེ་ན་ཁོང་ཟེར་གི་མནའ་མ་དེ་གའི་ཡང་མག་པ་རེ་བཞག་དགོས་ཟེར་གི་ཟེར། ད་མོ་གི་མ་གཞན་པ་རེ་ཉོ་འོང་ལ་རེད་ཟེར་གི་ཟེར། གང་ལྟར་མནའ་མ་མག་པ་གཉིས་འདི་རྫོགས་དགོན་དེ་ན་ད་མོ་གི་བུ་རྒྱུད་རེ་དེ་སོགས་ཆེ་ཡང་ལ་མ་རེད། དུ་རུ་བའི་འོང་དུས་དེ་ལ་ད་དེ་མཚམས་དེ་ནས་དེ་ནས་ད་མོ་མའི་ལུང་དེ་ནས་མའི་ལུང་ཅན་དེ་གི་ད་ནད་དེ་རྒྱབ་བསྡད་ནི་དེ་འདྲ་ནང་བཞིན་གི་དེ་ནས་ད་འགྲོ་སོང་ར་ཆེན་པོ་གཏོགས། དེ་འདྲ་ནང་བཞིན་གི་དཀའ་ལས་ཆེན་པོ་མྱངས། ཨོ་སྨན་ཁང་ནས་ལ་ཡུན་རིང་པོ་ལ་འདུག་དགོས་པ་ཨོ་ད་དེ་འདྲ་ཅིག་སོང་ཐེ་ཟེར་གི་ཟེར། ད་དེ་སོགས་ཐམས་ཅད་ཀྱི་འགྲོ་སོང་དེ་དེ་ནས་ད་མོ་གི་བུ་གི་འདུག་རོགས་རྫོགས་དགོན་ན་འདྲ་གང་ལྟར་མནའ་མ་དེ་ཡིན་ད་དེ་ནས་ད་དེ་མནའ་མ་དེ་གི་འདུག་རོགས་མག་པ་གཞན་པ་ཨོ་ད་དེ་གཉིས་ཀས་དེ་ནས་ད་འགྲོ་སོང་གཏོགས་མོ་གཡོག་ད་དེ་འདྲ་ཅིག་ཟེར་ལ་རེད་ཟེར་གི་ཟེར། དེ་ནས་དེ་མཚམས་ནས་འདི་རྫོགས་དགོན་དེ་ན་མོ་མའི་ད་ལ་དྲག་རྒྱུ་མེད་པ་རེད། ལུང་ད་དེ་འདྲ་ཅིག་རེད་པ་ཐེ། དེ་ནས་ད་ས་ཆ་གཞན་པ་རེ་ལ་སྤོ་འགྲོ་རྒྱུ་རེད། ད་དེ་འདྲ་རེད་གི་ཇོ་ཐེ། དེ་ནས་དེ་སྐབས་སུ་འདི་རྫོགས་དགོན་དེ་ན་ད་མནའ་མ་ར་མག་པ་གཉིས་ཀྱི་རྫོགས་འདུག་ན་ཁྱོད་འདྲ་ཡིན་དེ་ནས་ད་ཁོ་གཉིས་ཀྱི་གཡོག་དགོས་རྒྱུ་དེ་ལས་སླ་བོ་རེད། དེ་ནས་ཁྱོད་ན་ཨ་ཉོ་ད་ཡོད་རེད། ད་དོན་དག་མེད་ལེ་རེད། འཇུག་འདུག་རྒྱུ་ཨ་ར་ཡིན་དེ་ནས་ད་ཁོ་གཉིས་ཀྱི་ལྟ་ཐུབ་ལ་མ་རེད་ཟེར། དེ་ནས་ད་ནི་ད་ཁྲི་རོ་མི་བིས་ཀྱི་ཨོ་ད་དེ་འདྲ་ཅིག་རེད་དགོས་ཟེར་གི་ཟེར། ད་མོ་ལ་རྫོགས་དགོན་དེ་ཐབས་ཤེས་ཆ་ཚང་མི་གདའ། དེ་ནས་འགྱོ་བ་ཁབ་ལ་རྫོགས་དགོན་དེ་ན་ད་རང་རང་གི་མགོ་མི་འབུད་པ་དེ་རེད། མ་ལ་བཅར་དགོས་པ་རེད། དེ་ནས་མ་ལ་བཅར་འདུག་ས་འདྲ་རྫོགས་དགོན་དེ་ན་རང་གི་བུ་རྒྱུད་མ་རེད། ཨོ་དེ་རུ་བའི་འོང་དུས་དེ་ལ་དེ་ནས་ཐབས་ཤེས་མེད་ལེ་དེ་འདྲ་ཅིག་རེད་དེ་ཡ། སྐབས་དེ་དུས་འདྲ་རྫོགས་དགོན་དེ་ན་ཨ་ཉོ་དེ་ལོ་8་དྲག་རེ་རེད་དོ་ལ་རེད་ཟེར་གི་ཟེར། ད་མོའི་ལག་ལ་ཚོར་བསྟན་འོང་དུས་དེ་ལ་ད་ལོ་8་དྲག་རེ་རེད། ད་དེ་མཚམས་ནས་ད་ལོ་3་དྲག་རེ་4་མ་ཟིན་ཟེར་རེད་ལ་མོ་གི་ད་འཇུག་བསྡད་པ་དེ་རེད། ད་ནི་མོ་གི་རྫོགས་དགོན་དེ་ན་ད་དེ་གི་ཡོད་སོ་ད་ན་ཕག་སོ་ར་བ་ར་འོ་ལ་རེད་ཟེར་གི་ཟེར། ད་ནི་ཕག་སོང་དུང་གི་ད་དེ་འདྲ་གི་རྒད་པོ་ར་འོ་ལ་རེད་ཟེར་གི་ཟེར། རྒད་པོ་དེ་འདྲ་རྫོགས་དགོན་དེ་ན་སྔོན་མ་ཡང་བཙོན་པ་དེ་འདྲ་མ་རེད། དེ་ནི་བཙོན་པ་དེ་ལོ་ཆེན་པོ་རེད། ད་ནི་ཐབས་སྐྱོ་སྔ་མ་ཟེར་མི་འདྲ་དེ་ལ་ད་བཙོན་ཁང་ནས་ཚོ་བཙོན་གྲོལ་ཐུག་འདི་དེ་ལ་ཆང་མི་ལ་སོགས་པ་ཐམས་ཅད་ལ་ད་ཁྱེད་ཅུང་ཟད་ནི་རེད། རྒྱལ་ཁབ་གི་དེ་ནི་ཁྱེད་ལྟ་རྟོག་འདྲ་ད་དེ་འདྲ་རེད་གི་ཁྱེད་ལས་གནས་འདྲ་ཅུང་ཟད་རེད་ལ་ཡོད། ཨོ་ད་དེ་འདྲ་རེད་བས་ད་གོ་ས་རེད། ཨོ་ད་དེ་འདྲ་མ་ཕག་སོ་ར་བ་རེད་སོང་འདུག་མ་རེད་གི། ད་རྒྱ་རྒན་རེད་འོ་ལ་རེད་ཟེར་གི་ཟེར། དེ་རྒྱ་རྒན་དེ་ལ་དེ་ནི་མོ་གི་ད་ཨ་ཉོ་དེ་བཅོལ་བཞག་ལ་ཡིན་ཟེར་གི་ཟེར། རྒྱ་རྒན་དེ་ལ་བཅོལ་འོང་དུས་དེ་ལ་དེ་ནི་ཡང་མོ་གི་རྫས་དེ་ན་ད་ཨ་ཉོ་ འོ་ར་གི་ཕ་ནི་ད་འཛིན་བཟུང་བཏང་སོང་ལ་རེད། མ་ནི་གར་སོང་འོ་ལ་མ་རེད། མ་གར་སོང་གི་རྩིས་འོང་ནི་ཐོན་ན་མ་ལ་ཕ་རྩིས་སྤྲད་རྒྱུ་ད་དེ་འདྲ་ཅིག་རེད་དོ་ལ་རེད། དེ་ནས་ཁྱོད་ཀྱི་ད་འདྲ་དེ་འདྲ་སྐད་ཆ་བཤད་རོགས་གྱིས། མ་གར་སོང་གི་རྩིས་འོ་ག་ར་ནས་ཉུག་ལས་ལ་སོགས་པ་བས་འགུལ་ན། དེ་ནས་ཁྱོད་ཀྱི་གནས་སྐབས་རྫས་ལ་འདྲ་ལ་ཁྱོད་ཀྱི་རོགས་པ་བས་ཨ་ཉོ་ཨར་རྩེ་འཇུ་ད་དེ་འདྲ་ཅིག་བས་བཞག་ན་ཨོ་ཆོག་དེ་ནས་མོ་གི་བུ་རྒྱུད་ནི་མ་ཡིན་ད་འདྲ་དེ་འདྲ་ཡིན་ཟེར་རྒྱ་རྒན་དེ་ལ་ད་དེ་འདྲ་ཅིག་མོ་གི་རེ་བ་བརྒྱབ་སྟེ་བས་དུས་དེ་ལ་རྒྱ་རྒན་ལ་རྫོགས་དགོས་ཐོན་ན་ཁོ་ལ་བུ་རྒྱུད་ཡོད་ལ་མ་རེད་ནས་དགོས་རྒྱུ་དགོས་རྒྱུ་དེ་འདྲ་ཅིག་རེད་བསྡད་ན་ད་ཡ་ཡ་ཙ་ཙ་མཛད་དེ་དེ་རྒྱ་རྒན་ལ་ད་མོ་གི་བཅོས་ས་རྙེད་སོང་པ་ཨོ་ད་དེ་འདྲ་ཅིག་སོང་དེ་སོང་སྲིད། ད་ནི་དེ་མཚམས་དེ་ནས་ནི་རྫོགས་དགོས་ཐོན་ན་ད་ཁོང་གི་གནས་སྤོས་དེ་ན་ད་ལྟ་འདུག་ཡོད་ས་ད་ན་སྤོས་སོང་ལ་ཨེ། ད་ནི་མོ་གི་ཆ་ཧ་གོ་རུང་བ་ལ་མ་རེད། ད་ལོ་མང་པོ་མང་པོ་རེ་གི་རྗེས་ད་ཕལ་ཆེར་ད་ལོ་ཉིན་ཉིན་ས་མི་འདྲ་ལོ་གཅིག་གཉིས་རེ་གི་སྔོན་དེ་ནས་ལ་ད་ནི་ཉི་མ་གཅིག་ལ་ད་བུ་དེ་མོ་ད་ས་ལ་རྩིས་འདི་ད་སོང་སྲིད་རྩ་བཅད་དེ་ན་རྒྱ་རྒན་དེ་གི་ད་སྐད་ཆ་ངོ་སྤྲོད་རྒྱག་དགོས་ས་རེད་སོང་སྲིད། ད་ནི་མོ་ལ་རྫོགས་དགོས་ཐོན་ན་ད་སྐད་ཆ་ཆ་དྲི་རོགས་ཟེར་གི་ཟེར་ནི་ཐོན་ན་ད་ཁོ་རྒྱ་རྒན་དེ་ལ་ད་ནི་ཆུང་ཆུང་སྐབས་སུ་ནི་ད་སྐྱོན་གི་རྫོགས་ད་རེད། ད་ནི་ཁྱོད་གི་སྐྱོན་གི་རྫོགས་ད་ད་ཁྱོད་འདྲ་རྫོགས་དགོས་ཐོན་ན་ཁོ་གི་མ་ཨ་ལ་རེད་སོང་མ་རེད། ད་ནི་དོན་དག་གནས་ཚུལ་འབྲེལ་བ་ཆེ་ཨ་ལ་རེད་རྫོགས་ནོ་ན་སྐད་ཆ་དེ་འདྲ་ཅིག་དྲི་རོགས་སོང་སྲིད། ཁོ་འདྲ་ཡིན་དེ་ནི་སྐབས་དེ་དུས་ཕལ་ཆེར་ཕོ་གསར་ལ་ཅོག་བསྡད་པ་འོ་ད་དེ་འདྲ་ཅིག་ད་དེ་ནི་དེ་ནི་སྤྱིར་བཏང་གི་མི་གདུག་རྩུབ་ཅིག་ཟེར་མི་འདྲ་བ་དེ་ནི་ད་རོགས་པ་རེ་འགའ་སར་ཁྲིད་དེ་ད་དེ་ཚོ་ཐམས་ཅད་ག་ནས་བལྟས་ནི་དེ་ན་ད་འགྲོ་ལོང་འདུག་མི་ཟེར་མི་འདྲ་ར་ཡིན་ལ་དེ་ནི་སྤྱིར་བཏང་གི་མི་ཟེར་མི་འདྲ་ར་གི་འགྲོ་བ་འདུག་སྟངས་ས་མི་ད་བསམ་དགོས་ལ་ར་གི་ད་དེ་འདྲ་ར་གི་ཁྲམ་པ་རྐུན་མ་ཇག་པ་ཆི་འདྲ་ཨང་ཁོ་ནི་ཆ་ཡིན་ས་ད་བསམ་དགོས་ལ་ར་གི་ད་དེ་འདྲ་མ་ར་གི་རྣམ་པ་ར་ལ་འཇོག་བསྡད་ནི་དེ་ནི་སྐད་ཆ་དྲིས་ད་སོང་སྲིད་ད་མོ་ལ། ད་ནི་མོ་གི་རྫོགས་དགོས་དེ་ནི་སྐད་ཆ་དེ་དྲང་པོ་དྲང་བཞག་པ་དེ་ནི་མོ་ནི་མ་ཨང་ལ་མ་རེད་ལ་ན་དེ་ནི་ཡ་གཞན་ཤ་རུས་པ་གི་ད་འབྲེལ་བ་འོ་ད་དེ་འདྲ་ཆེ་ཨང་ལ་མ་རེད་དེ་ནི་ཁྱོད་ཕ་མ་འདྲ་རྫོགས་དགོས་དེ་ནི་ད་འདྲ་དེ་འདྲ་རེད་སོང་ལེ་རེད་མཛད་དེ་ནི་མོ་གི་ད་ས་བཤད་ཡང་དག་པར་རྒྱབ་བསྡད་པ་ལ་ཡང་ད་ནི་མོ་ལ་རྫོགས་དགོས་དེ་ནི་གཞན་སྡུག་ལས་ཆེ་མི་རྫོགས་རོགས་དེ་ནི་གང་ལྟར་དེ་ལ་མ་བསྡད་དེ་ནི་དེ་ནི་བེད་ཐེ་སོང་སྲིད། ད་ད་ལྟ་འདྲ་ཡིན་དེ་ནི་ཁྱོད་རྒྱ་རྒན་འོང་ས་དེ་ན་སོང་འདུག་ན་རྒྱ་རྒན་ལ་སྐད་ཆ་རེ་དྲིས་ད་དེ་བྱས་ར་དེ་ནི་ད་ཕལ་ཆེར་གོ་བརྡ་རེ་ཐུག་རྒྱུ་འོ་རྒྱུ་རེད་མཛད་དེ་ནི་མོ་གི་ད་སྐད་ཆ་དེ་འདྲ་རེ་བཤད་ཡོང་རེད། ད་ནི་ཁོ་འདྲ་རྫོགས་དགོས་དེ་ནི་ད་རྒྱ་རྒན་དེ་ས་ལ་ཤ་རེ་བེད་སོང་རེད། རྒྱ་རྒན་རྩ་བཅད་རྒྱ་རྒན་ཉོག་བསྡད་ནས་དེ་ནས་རྒྱ་རྒན་ལ་ཐོག་འོང་དུས་དེ་ལ་ད་ཁོ་མི་ད་འདྲ་དེ་འདྲ་ཡིན་མཛད་དེ་ནས་སྐད་ཆ་ཕར་བཤད་ངོ་སྤྲོད་དེ་འདྲ་རྒྱབ་བསྡད་པ་རེད་དུས་དེ་ལ་རྒྱ་རྒན་ཏག་ཏག་གི་དེ་ནས་གོ་བརྡ་འཕྲོད་འགྲོ་བ་འོ་ད་དེ་འདྲ་ཅིག་རེད་འདུག་རེད། དེ་ནས་རྒྱ་རྒན་ལ་བུ་དེ་སྐད་ཆ་དྲིས་དུས་བ་རེད་དུས་དེ་ལ་ད་རྒྱ་རྒན་གྱིས་དེ་ནས་བཤད་ཡོང་རེད། འོ་ད་སྔོན་མ་རྫོགས་དགོས་དེ་ན་ད་ཁོ་ལ་ད་འདྲ་དེ་འདྲ་བ་དེ་ནས་ཨ་ཉོ་དེ་བཅོས་འོང་ལ་རེད་ཟེར་སྐབས་དེ་དེ་འདྲ་རྫོགས་དགོས་དེ་ན་ཨ་ཉོ་དེ་ལོ་8་ར་རེ་རེད་དུ་ད་ཟེར། དེ་ནས་དེ་དུ་རུ་བཅོས་འོང་དུས་དེ་ལ་ད་ཁོ་གི་རྫོགས་དགོས་དེ་ན་བུ་ཚབ་ཟེར་མི་འདྲ་ད་དུ་རུ་བ་དེ་ན་ཁོ་གི་རོགས་པ་བ་དེ་ན་གང་ལྟར་ཨ་ཉོ་དེ་ཁོ་གི་འཇུག་དེ་ལ་ཡིན་ཟེར་ཟེར། སྐབས་དེ་དུས་འདྲ་རྫོགས་དགོས་དེ་ན་ཨ་ཉོ་དེ་ལ་སྤྱིར་བཏང་གི་ཤ་ཚ་མོ་རེད་ད། དེ་ནས་ཁོ་གི་ཐེ་ཡང་ཕོ་རོག་ཟེར་མི་འདྲ་ད་དེ་འདྲ་ནང་བཞིན་གི་ཕ་ལ་ཕག་ཁྲིད་གློ་རོག་ཟེར་མི་འདྲ་འོ་ད་དེ་འདྲ་རེ་གི་ཁོ་གི་རོགས་པ་ཅུང་ཟད་རེ་འོང་རོགས་ད་ནི་ཟ་རོགས་འཐུང་རོགས་གཉིད་རོགས་ཟེར་མི་འདྲ་བ་དེ་ནི་གང་ལྟར་ཨ་ཉོ་དེ་ཁོ་གི་འཇུག་ཁོ་གི་སྟེ་འོ་ད་དེ་འདྲ་ཅིག་ཟེར་བསྡད་པ་ཡིན་ཟེར་ཟེར། ད་ནི་དེ་མཚམས་ནས་འདྲ་རྫོགས་དགོས་དེ་ན་ད་ཨ་ཉོ་དེ་ལོ་15་འགྲོ་སའི་སྐབས་དེ་ལ་དེ་ནི་ད་ཨ་ཉོ་ཁོ་གི་ཁ་ལ་མི་ཉན་རྒྱུ་འོ་དེ་ནི་ད་འཆམ་འགྲོ་མི་འགྲོ་འགྲོ་མི་ད་དེ་འདྲ་མ་རེད་འཇོག་བསྡད་ན་ད་ནི་གང་ལྟར་འཆམ་བསྡད་ན་ཤོག་བུ་ཐེ་ཟེར་ཟེར། ད་ཁོ་གི་རྫོགས་དགོས་དེ་ན་ཅི་ཡི་རྫོགས་འདུག་ས་བཤད་འགྲོ་ས་རྩ་བ་ཉིད་ནས་ཅི་ཉིད་མ་ཐེ། དེ་ནས་ཨ་ཉོ་ལ་རྫོགས་དགོས་དེ་ན་ཁོ་གི་སྐད་ཆ་གང་ལ་གང་འཚམ་རེད་ད་ཕར་ཚུར་ཆེ་ས་ཆེ་བཤད་འགྲོ་ལ་འདུག་མི་དེ་རུ་རྫོགས་འོང་དུས་དེ་ལ་ད་ནས་ཨ་ཉོ་རྫོགས་དགོས་དེ་ན་ད་མ་ཧྲབ་དེ་ན་ད་མདོ་དེ་ནས་ཤོག་སོང་ལ་རེད་ཟེར་ཟེར། ད་ནས་འཆམ་སོང་དུས་དེ་ལ་ཁོ་ད་ས་ལ་ད་ལོ་རེ་ལྐོག་རེ་རེ་གཉིས་རེ་སུ་རྒྱག་འོང་ལ་རེད་ཟེར་ཟེར། ད་ནས་ལྐོག་རྒྱག་དེ་རུ་བའི་འོང་དུས་དེ་ལ་ད་ཁོ་གི་ཕ་མ་རེད་དེ་སོགས་ཐམས་ཅད་ག་ན་འོང་ལ་རེད་རྫོགས་ན་སྐད་ཆ་མང་པོ་དྲི་དེ་འདྲ་བྱས་པ་ཡིན་རོགས་དེ་ནས་ཁོ་འདྲ་རྫོགས་དགོས་དེ་ན་སྤྱིར་བཏང་སྐབས་རེ་སྙིང་ཆུང་འོང་ས་དེ་བསམ་ནས་རེ་གི་དེ་འདྲ་སྐད་ཆ་མང་པོ་རེ་བཤད་རོགས་ཟེར་ཟེར། ཁོའི་ཕ་མ་ག་ན་འོང་ལ་རེད་ཁོའི་ཕ་མ་གཉིས་སྲོག་ཏུ་དགོས་ས་མི་འདྲ་ད་དེ་གའི་འདྲ་མི་འདྲ་ཐམས་ཅད་དུས་ནམ་རྒྱུན་ཁ་རུ་ལ་ཁྱེད་ཁྱེད་ར་རེད་འདྲ་རྫོགས། འོ་ད་དེ་སོགས་ཐམས་ཅད་བས་འདུག་ལ་རེད་ཟེར་ཟེར། ད་ནི་ཕར་སོགས་ཀྱི་ད་དེ་རྒན་མོ་དེ་ད་ས་ལ་ཁོ་སོང་ལ་རེད་ཁོ་གི་དེ་ངོ་སྤྲོད་རྒྱབ། འོ་ད་ནི་ཁོ་ལ་སྐྱོན་གི་རྫས་ད་དེ་འདྲ་ཐམས་ཅད་སྐད་ཆ་ཁོ་གི་བཤད་མྱོང་། ད་ནི་དེ་མཚམས་ནས་འདྲ་རྫོགས་དགོས་དེ་ན་ད་ཁོ་གི་ཁོ་ལ་ཨ་ཕ་རྫོགས་འདུག་ལ་རེད་ཟེར་ཟེར་དེ་རྒྱ་རྒན་དེ་ལ། ད་ནི་ཨ་ཕ་ད་རྫོགས་འདུག་ན་ད་ཁོ་ལ་རྫོགས་དགོས་དེ་ན་སྐྱེད་ཀ་གཏོང་རྒྱུ་མི་ད། དེ་གཞན་པ་ད་ཚེ་གི་སྐྱེད་ཀ་གཏོང་རྫོགས་འདུག་ན་ད་ཚེ་འདྲེ་ཉི་མ་རེ་ཏག་ཏག་རེ་ཐུག་རྒྱུ་ད་དེ་འདྲ་རྫོགས་དགོས་དེ་ན་ཁོ་ལ་ཐོབ་རྒྱུ་མི་ད། ཁོས་སྐྱེད་ཀ་དེ་ནམ་ལ་རེད་ཁོ་གི་སྐྱེད་ཀ་རོགས་ན་འདོག་གི་ད་རྫོགས་ད་སྐད་ཆ་དེ་འདྲ་ཞིག་བཤད་གི་ད་ཟེར། ད་ནི་ཁོ་གི་རྫས་དེ་ན་ད་ཁྱོད་གི་སྐྱེད་ཀ་ནམ་ཡིན་ཁོས་ངོ་མ་རེ་ཁྱེད་ཤེས་ལ་མ་རེད་བལྟས་ན་ཁོ་ལ་རྩིས་སྤྲད་འོང་ལེ་གི་ཉིན་མོ་དེ་འདྲ་ཡིན་ན་ཐེ་ན་ད་ནི་ཡ་ད་ཟླ་བ་10་པ་གི་ཚེས་པ་1་ཉིན་མོ་དེ་རེད་ཟེར། དེ་ཀྲུང་གོ་རྒྱལ་ཁབ་ཀྱི་ད་རྒྱལ་སྟོན་དུས་ཆེན་ཉིན་མོ་དེ་རེད་ཟེར། དེ་ཉིན་མོ་དེ་ལ་ད་ཁོས་ལ་ལ་རྒྱབ་ཨ་ཉོ་དེ་ད་ད་འདྲ་ད་འདྲ་བ་རྩིས་སྤེལ་དགོས་ཡ་དེ་ནི་ཁོ་གི་རྫོགས་དགོས་དེ་ན་ད་དེ་ཉིན་མོ་དེ་ལ་ཁྱེད་དགའ་སྣང་སྤྲོ་སྣང་འདྲ་བ་བསྡད་ན་ཨ་ཉོ་དེ་ཉ་ར་ཟེར་བསྡད་པ་དེ་འདྲ་ཅི་རེད། ཨོ་ད་དེ་ཁོ་ལ་རྫས་བསྡད་ན་ད་ཁོས་ལ་ལ་ཁྱོད་རྒྱག་འོང་དུས་དེ་ལ་ད་རྒྱལ་སྟོན་དུས་ཆེན་ཉིན་མོ་དེ་ཟླ་བ་10་པ་གི་ཚེས་པ་1་ཉིན་མོ་དེ་རེད་ཡ། ཨོ་ད་ཁྱོད་དེ་དེ་ནི་ད་སྐྱེད་ཀ་བའི་ནང་ནས་གཏན་འཁེལ་བཟོ་དགོས་ལ་རེད་རྫས་བསྡད་ན་ཁོ་གི་དེ་འདྲ་སྐད་ཆ་བཤད་བཞག་ལ་ཡིན་ཡང་ད་ནི་ལོ་དེ་ནས་བཟུང་སྟེ་ཁོ་ད་སྐྱེད་ཀ་ཡིན་རྫོགས་འདུག་ན་ཁོ་ད་ས་ལ་རྩིས་འོང་འདུག་ན་ཁོ་སྐྱེད་ཀ་གཏོང་ལ་རེད་ཟེར་ཟེར་ད་རྒྱལ་སྟོན་དུས་ཆེན་གི་དེ། ཟླ་བ་10་པ་གི་ཚེས་པ་1་ཉིན་མོ་དེ་ལ་སྤྱི་ཟླ་10་པ་གི་ཚེས་པ་1་རེད་ལ། འོ་ད་དེ་ཉིན་མོ་དེ་ལ་དུ་རུ་བའི་རྩིས་འོང་ལ་རེད་ཟེར་ཟེར། ད་ནི་སྐབས་དེ་དེ་འདྲ་རྫོགས་དགོས་དེ་ན་རྒྱལ་སྟོན་དུས་ཆེན་ལ་ཐོག་རན་པ་སྐབས་ད་ཉི་མ་གཉིས་གསུམ་རེ་མ་གཏོགས་མེད་བསྡད་པ་ད་དེ་འདྲ་ཅན་རེད་འདུག་རེད། ད་ནི་རྒྱ་རྒན་དེ་གི་རྫས་དེ་ན་ད་གང་ལྟར་དེ་ལ་ཨ་ཉོ་རྩིས་འོང་རེད་ནོ་ལ་རེད་ཟེར་རྩིས་འོང་དུས་དེ་ལ་ད་ཁྱོད་ངོ་ཐུག་ལ་རེད་ཟེར། ད་ནི་ཁྱོད་གི་ད་ཁོ་ད་ས་ལ་སྡུག་འདུག་ན་དགོས་འདུག་ར། གང་ལྟར་ཁྱོད་ཕ་ཡི་གཉིས་རྫོགས་དགོས་དེ་ན་ད་ཁོ་གི་ངོ་སྤྲོད་རྒྱག་ཆོག་ཟེར་ད་དེ་འདྲ་བས་ནས་དེ་ནི་ད་དགོས་དེ་རེད། ཨོ་ཡ་གྲོགས་པོ་རྣམ་པ་ཚོ་ད་ལྟ་རེ་གི་ཤེས་མཚམས་ཡིན་ད་ན་ཡོད་ད་ནི་ཁྱེད་རྣམ་པ་ག་གི་གྲོགས་གྲོགས་རྒྱག་རྒྱུ་ད་ནི་སྙིང་མར་གནང་རྒྱུ་དེ་འདྲ་ནང་བཞིན་གི་དོ་ཁུར་མིན་ཙར་རྒྱག་ཞོར་ཅིས་སི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨོ་ཡ་ད་ནི་ང་ཚོ་སང་ཉིན་གི་ལེ་ཚན་ནས་ནི་མཇལ་ཡོང་བཀྲ་ཤིས་བདེ་ལེགས།